ཅོག་ག་བོད་ཀྱི་ཚ་བའི་སྡུག་བསྔལ་དེ་ལས་ནི་ཡར་སྐྱོབ་ཐུབ་ས་རེད་བསམ་པའི་རེ་བ་བརྒྱབ། བརྟག་དཔྱད་རྩ་ནས་མ་གཏོགས་སྐྱེ་རྒྱུ། འོ་ཤིང་སྡོང་པོའི་གི་འགྲམ་ལ་ནགས་ནགས་ཆེན་པོ་ཡོད་བཞག་པ་དེ་ནི་དུག་སྦྲུལ་གདུག་པ་ཅན་ཡིན་གྱི་མ་གཏོགས་ཤིང་གི་གྲིབ་མ་ག་ལ་ཡིན། དེ་ན་ཡེ་ལས་ཚ་དུས་ཀ་ནི་ལམ་སང་དུག་སྦྲུལ་གི་ཁ་གང་ཞིག་ཅིག་ཟ་ཚར་ཙ་ན་རང་ཚ་བའི་སྡུག་བསྔལ་ལས་ཡར་སྐྱོབ་རྒྱུ་མི་དགོས། ཚེ་དང་སྲོག་གི་དབང་པོ་དུག་སྦྲུལ་ཁ་ལ་ཤོར་སོང་བ་དཔེ་དེ་དང་གཅིག་པ་ཅན་གྱི་ཡིན་དུས། ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་ངལ་དུབ་ཀྱི་སྡུག་བསྔལ་དེ་ཚ་ཟུག་གཉིས་ཀྱི་སྡུག་བསྔལ་ལས་མནར་བསྡད་པའི་གི་སེམས་ཅན་ཐམས་ཅད་ང་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡར་རེ་སླེབས་ཐུབ་ན་བསམ་པ། ཁམས་གསུམ་འཁོར་བའི་གི་སྡུག་བསྔལ་ཚ་གྲང་ལ་སོགས་པའི་གི་སྡུག་བསྔལ་འདི་སོགས་ཐམས་ཅད་ཡར་རེ་སྐྱོབ་ཐུབ་མཁན་དེ་སུས་སྐྱོབ་ཐུབ་བསམ་ནས་ཅིག་ཚེ་ལྟ་འོང་དུས། འོ་ད་ཕ་གི་ཆེན་པོ་རེད་འདི་པ་རེད་ཟེར་བ་ཙམ་གྱིས་བྱས། ད་དེ་དངོས་གནས་ཡིན་སྣང་ཁ་དེ་ཅིག་སྐྱོབ་ཐུབ་སྣང་ཁ་ཅིག་བསམ། རྒྱུད་ལས་སླེབས་ཚར་དུས་དུག་སྦྲུལ་གདུག་པ་ཅིག་ལྟ་བུའི་ཅན་གྱི་མ་རབས་དགུ་ཚང་སོང་མཁན་ཅན་གྱི་བླ་མ་ཅིག་དང་འཕྲད། དེ་གི་མགོ་སྐོར་གཏོང་བའི་མགོ་གཡོ་མགོ་གི་འོག་ལ་ཚུད། དེ་ཚུད་ཚར་དུས་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཐོབ་རྒྱུ་ཡར་བཞག་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་ཐོབ་བཞག་པ་དེའང་འཕྲོ་བརླག་བཏང་སྟེ་འོག་མིན་གྱི་འོག་ནས་ངན་སོང་གནས་མེད་གནས་སུ་མནར་མེད་པའི་གི་གནས་དང་དམྱལ་བ་མནར་མེད་ཀྱི་གནས་ལ་སོགས་པ་ལ་མཐོ་འབྲིང་འགྲོ་རྒྱུ་སོགས་འོ་དེ་འདྲའི་གི་དེ་བཞག་དགོས་པ་དེ། དཔེར་ན་དུག་སྦྲུལ་ཁ་ལ་ཤིང་གི་གྲིབ་མ་རེད་འདུག་བསམ་པ་ལྟ་བུ་གི་དེ་ནས་བསམ་མནོ་བཏང་ནས་རྒྱུག་སྟེ་དུག་སྦྲུལ་ཁ་ལ་ཚེ་སྲོག་གི་དབང་པོ་ཤོར་སོང་བ་དང་གཅིག་པ་རེད་གསུངས་རེད། གསོད་པ་དང་འདྲ་བ་ཡིན་ཏེ། དེ་བས་ཕྱི་ནས་དམ་པ་ཤིན་ཏུ་མ་བརྟགས་ན་གསུངས་ཏེ་ཡང་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པས་གསུངས་པ་རེད། ད་བསྟེན་བྱ་སྤྱོད་པའི་བླ་མ་དགེ་བའི་བཤེས་གཉེན་ཟེར་མཁན་དེ་བརྟག་དཔྱད་རྩ་ནས་མ་བཏང་ན། དད་པ་ཅན་གྱི་དགེ་ཚོགས་ཆུད་ཟོས་ཀྱི་གསུངས་ཏེ་དད་པ་ཅན་གྱི་གང་ཟག་ཕོ་མོ་ཡིན་ན་ཡང་དགེ་བ་བསོད་ནམས་ཀྱི་ཚོགས་ཡོད་ཚད་ཐམས་ཅད་འཕྲོ་བརླག་གཏོང་། དེ་དགེ་བའི་བསོད་ནམས་ཀྱི་ཚོགས་བསགས་རྒྱུ་བྱེད་པའི་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེའོ་ཁོས་འཕྲོ་བརླག་གཏོང་དགོས་ཀྱི་རེད་གསུངས་ནས་དལ་བ་བསྐལ་ཤུལ་གཉིས་པ་ལ་སྦྲུལ་གདུག་དང་གསུངས་ནས་དལ་འབྱོར་18་ཚང་བའི་མིའི་ལུས་རྟེན་རིན་པོ་ཆེ་དེ། སྦྲུལ་གདུག་པ་ཅན་གྱི་ཁ་ལ་ཤོར་སོང་བ་དང་གཅིག་པ་རེད་གསུངས་རེད། ཤིང་སྡོང་གི་རྩ་བ་ལ་སྦྲུལ་ཉལ་ནས་བསྡད་ཡོད་པ་དེ་ཤིང་གི་གྲིབ་མ་རེད་འདུག་ཕ་གིའི་གྲིབ་མ་ཡོད་པ་དེ་ལ་འགྲོ་ན་ང་ཚ་བའི་གི་སྡུག་བསྔལ་ལས་སྐྱོབ་ཐུབ་ས་རེད་བསམ་པའི་རེ་བ་བརྒྱབ་ནས་ཤིང་གི་གྲིབ་མ་དང་སྦྲུལ་གཉིས་ནོར་ནས་རྒྱུག་དགོས་པ་དེ། དེ་ནི་རྒྱུད་ལས་སླེབས་ཚར་དུས་དུག་སྦྲུལ་གྱི་སེམས་ཤིག་ལ་དུག་སྦྲུལ་ཁ་ལ་ཚེ་སྲོག་དབང་པོ་ཤོར་སོང་བ་དཔེ་དེ་དང་འདྲ་བ་ཅན་གྱི་རེད་གསུངས་རེད། མ་ནོར་བཞིན་དུ་སླུ་བར་འགྱུར་རོ་ཞེས་གསུངས་རེད། འོ་དེ་ལྟ་བུ་ཅན་གྱི་ཡིན་དུས་རྒྱུ་མཚན་དེས་ན་ལེགས་པར་དུ་བརྟག་དཔྱད་གཏོང་ཞིང་དང་པོ་བླ་མ་མ་བསྟེན་པའི་སྔ་རོལ་ནས་མི་གཞན་གྱི་དབང་ཞུ་མི་ཞུ་བའི་སྔ་རོལ་ནས་བླ་མ་ལ་བརྟག་དཔྱད་གཏོང་ཞིང་བརྟག་དཔྱད་གཏོང་ཚར་དུས་དེ་ནི་ནོར་བ་ཐམས་ཅད་དང་བྲལ་བའི་བླ་མ་ཅིག་ལ་མ་ནོར་བ་དེ་བཤད་ནས་སྔར་བཤད་པའི་ཡོན་ཏན་དེ་དག་ཐམས་ཅད་ཚང་འདུག་ན་ནི་བླ་མ་དགེ་བའི་བཤེས་གཉེན་རིག་པ་དེ་ཐག་བཅད་ནས་དེ་ནི་བསྟེན་སྐྱོང་བྱེད་དོ། ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་བདེ་སྐྱིད་སྙིང་གསུམ་ཡོད་ཚད་ཐམས་ཅད་དེ་ནི་བདེ་སྐྱིད་ཐམས་ཅད་དེ་བླ་མ་ལ་བརྟེན་ནས་བྱུང་དགོས་པ་ཅན་གྱི་རེད། མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་བླ་མ་ལ་བརྟེན་ནས་བྱུང་དགོས་པ་རེད། བླ་མ་ལ་བརྟེན་ནས་མ་བྱུང་བའི་གི་ཕྱི་ཐོས་པའི་ཡོན་ཏན་ནང་བསམ་པའི་གི་ཡོན་ཏན་གསང་བ་སྒོམ་པའི་ཤེས་རབ་ཇི་ལྟར་ཡོད་པ་ཐམས་ཅད་བླ་མའི་བཀའ་དྲིན་ལ་བརྟེན་ནས་བྱུང་དགོས་པ་ཅིག་ཤ་སྟག་རེད་གསུངས་པ། དེ་ཡིན་དུས། མཚུངས་པའི་གི་བླ་མ་རྙེད་ནས་ནི་སངས་རྒྱས་དངོས་ཀྱི་དེ་ལྟ་བུ་རྙེད་ཚར་ནས་བཟུང་སྟེ་སངས་རྒྱས་དངོས་མཐོང་གི་དད་པ་དང་ཡིད་ཆེས་ཀྱི་སྒོ་ནས་དེ་སྒྲུབ་ཅི་ཐུབ་དང་བསླབ་ཅི་ཐུབ་བྱེད་དགོས་ཀྱི་རེད་བསམ་རེད། སངས་རྒྱས་དངོས་ཀྱི་འདུ་ཤེས་དང་མ་བྲལ་བ་བྱེད་དགོས་ཏེ། དེ་ལྟ་བུའི་གི་ཡོན་ཏན་ཀུན་རྫོགས་པའི་བླ་མ་ནི་ཕྱོགས་བཅུ་གི་རྒྱལ་བ་ཐམས་ཅད་ཐུགས་ཡེ་ཤེས་ཀྱི་ཐུགས་རྗེ་ཡེ་ཤེས་ཀྱི་ནི་རང་གཟུགས་གདུལ་བྱའི་སེམས་ཅན་གྱི་དོན་དུ་གང་ཟག་མེད་པའི་གི་གཟུགས་སུ་བྱོན་པ་ཡིན་ཙམ་ཡིན་ཏེ་གསུངས་ནས། དེ་ལྟ་བུའི་གི་མཚན་ཉིད་དང་ལྡན་དགོས་པའི་གི་བླ་མ་དེ་ཐུགས་ཚུར་ཐུགས་ཁྲལ་བྱུང་ནས་མཇལ་སོང་ན་ནི། ཉི་མ་དེ་ནས་ཐག་གཅོད་བྱས་ཚར་ནས། རྫོགས་པའི་སངས་རྒྱས་ཟིན་པའི་གང་ཟག་ཐམས་ཅད་གདུལ་བྱ་བསོད་ནམས་ཅན་གྱི་གང་ཟག་ང་དང་ང་ལྟ་བུ་ཅན་གྱི་ཡར་འདྲེན་པ་བྱེད་པའི་ཆེད་དུ་བསམ་བཞིན་དུ་མིའི་སྲིད་པ་ཡོངས་སུ་བཟུང་སྟེ་ལས་དེ་མིའི་གཟུགས་སུ་བྱོན་འོང་པ་ཅན་གྱི་ཡིན་པ་དེ་ཧ་ཏུ་གོ་བ་བྱས་ནས། དེ་སངས་རྒྱས་ཡོན་ཏན་སངས་རྒྱས་ཀུན་དང་འདྲ་འདྲ་རིགས་དུ་ཡོད་རེད། དེ་བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པར་འགན་དགོས་རྒྱུ་ཅན་ངོ་མ་རྩ་བའི་བླ་མ་འདི་ཡིན་བསམ་ནས། ཕྱོགས་ཀྱི་རྒྱལ་བ་ཐམས་ཅད་ལས་དད་པ་ལྷག་པ། ཡིད་ཆེས་ལྷག་པ། རེ་བ་ལྷག་པ། བརྩི་བཀུར་ལྷག་པ། སྙིང་པོ་ལེན་ཅི་ཐུབ་ཀྱི་ནུས་པ། སྤྱོད་འཇུག་ལ་སོགས་པ་དང་འཐུས་ཤོར་མེད་པ་ཅན་གྱི་བྱས་ནས་སྙིང་པོ་ཡོན་ཏན་གྱི་སྙིང་པོ་ཐམས་ཅད་ད་ལེན་ཐུབ་དགོས་ཀྱི་རེད་གསུངས་རེད། མཐའ་དག་ཡོན་ཏན་རྫོགས་པའི་བླ་མ་ནི་གསུངས་ཏེ། ད་བླ་མ་ལ་དགོས་པའི་ཡོན་ཏན་ཐམས་ཅད་ཡོངས་སུ་རྫོགས་པ་རྫོགས་ཟིན་པའང་ཚང་བསྡད་པའི་གི་བླ་མ་དེ་ནི་སངས་རྒྱས་ཀུན་གྱི་ཐུགས་རྗེ་ཡེ་ཤེས་ཀྱི་ཁམས་དེ་གདུལ་བྱ་ཁམས་གསུམ་པ་ཐམས་ཅད་དུ་བཏང་ནས། དེ་ནི་གདུལ་བྱ་སེམས་ཅན་ཡར་འདྲེན་པ་བྱེད་པའི་ཆེད་དུ་བྱོན་འོང་རྒྱུ་རེད་གསུངས། སྤྲུལ་སྐུ་ཤཱཀྱ་ཐུབ་པས་གསུངས་པ་ནང་གི། མ་འོངས་སྙིགས་མའི་དུས་ཀྱི་ཚེ། ང་ནི་དགེ་བའི་བཤེས་སུ་སྤྲུལ། ཁྱོད་ལ་སོགས་པ་དོན་བཞིན་འགྱུར་གསུངས་ཏེ། དགེ་བའི་བཤེས་གཉེན་མིའི་གཟུགས་སུ་བྱོན་ནས། དེ་ཁྱོད་ལ་སོགས་པའི་གདུལ་བྱ་ཐམས་ཅད་གདན་འདྲེན་བྱེད་ཀྱི་ཡོད་གསུངས་ནས། ཀུན་དགའ་བོ་ལ་བཀའ་སྩལ་པ་ནང་བཞིན་ཅན་གྱི་རེད་གསུངས་རེད། གདུལ་བྱའི་ཡུལ་ལ་དེ་ནས་སྐྱེས་བུའི་གི་གཟུགས་ཀྱིས་བྱོན་ཏེ། དངོས་གྲུབ་ཀུན་གྱི་རྩ་བ་བླ་ན་མེད་གསུངས་ཏེ། ད་མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་འབྱུང་ས་བྱེད་པའི་གི་རྩ་བ་ཡོད་ན་དེ་ཆོག་ཤིང་མེད་ན་ཐག་ཆོད་པའི་དགེ་བའི་བཤེས་གཉེན་བླ་མ་ཟེར་དགོས་རྒྱུ་ཅིག་དེ་རེད་གསུངས་རེད། དེ་ཡིན་པ་ཅན་གྱི་ཐག་ཆོད་ནས། ཡིད་བཞིན་གྱི་ནོར་བུ་འབུམ་ཐམ་པ་དེ་རིགས་ལག་ལ་འབྱོར་བ་དེ་ལས་ལྷག་ཙམ་ཅིག་གི་དགའ་བས། དེ་ནི་རྗེས་སུ་བླ་མའི་གི་ཐུགས་རྒྱུད་ཀྱི་ཡོན་ཏན་སྐྱེ་རོགས་བྱས་ནས་བསླབ་ཐུབ་དགོས་ཀྱི་རེད་གསུངས་པ་རེད། ཅེས་གསུངས། དེ་ལྟ་བུའི་བླ་མ་དམ་པ་ནི་གདུལ་བྱ་ཐབས་ཀྱིས་དྲངས་པའི་གི་ཆེད་དུ་འཕྲལ་གྱི་མཛད་སྤྱོད་སོགས་ནི་རང་བཞིན་གྱིས་ནི། མི་ཀུན་དང་མཐུན་པར་ད་སྣང་ཡང་ངེས་པའི་དོན་དུ་དགོངས་པ་སངས་རྒྱས་སུ་ནི་བཞུགས་པས་ནི་ཀུན་དང་རྣམ་གཞག་དང་འགལ་གསུངས་པ་རེད། ད་དེ་ལྟ་བུའི་བླ་མ་ཁ་ཤས་སོང་ནི་ད་དེ་ན་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་ལྟ་བུ་ཅན་གྱི་བླ་མ་ཁ་ཤས་ནི་སངས་རྒྱས་ཀྱི་རྟོགས་པ་དངོས་སུ་རང་རྒྱུད་ལ་ཐོབ་ཚར་བ་ཅན་གྱི་ཁ་ཤས་སངས་རྒྱས་ཀྱི་རྟོགས་པ་དངོས་རང་རྒྱུད་ལ་མེད་ན་ཡང་ས་བཅུ་གི་ཡོན་ཏན་ཅི་རིགས་ཀྱི་རང་རྒྱུད་ལ་ཟག་པ་མེད་པའི་མཁྱེན་པ་ཐོབ་ཚར་སོང་མཁན་ཅན་གྱི་དེ་སོགས་ཐམས་ཅད་གདུལ་བྱ་མ་རུངས་པའི་གི་སེམས་ཅན་དེ་འདྲེན་པ་བྱེད་པའི་ཆེད་དུ་ཁ་ཤས་མངོན་སྤྱོད་དྲག་པོའི་གི་ལས་མཛད། ཁ་ཤས་སྦྱོར་བ་ཐབས་ཀྱིས་སྟོད་གོས་ཀྱི་སྤྱོད་པ་ལ་སོགས་པ་སྣ་ཚོགས་པ་མཛད་པ་དེ་འདྲ་ཡོད་རེད་གསུངས་རེད། ཡོད་བསྡད་པ་དེ་དག་ཐམས་ཅད་དེ་ནི་གདུལ་བྱའི་གི་ཐབས་ཀྱིས་གདུལ་བྱ་ཐམས་ཅད་རང་རང་སོ་སོའི་གདུལ་བྱ་སོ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 ་ལ་ཡང་དེ་ནི་ཐབས་ཀྱི་སྤྱོད་པ་ཡང་ཐབས་སོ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 ་སྤྱོད་པ་སོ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 ་མཛད་པ་འཕྲིན་ལས་སོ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 འི་སྒོ་ནས་དེ་ནི་གདུལ་བྱ་ཐམས་ཅད་སོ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 ་ཡར་འདྲེན་པ་མཛད་པའི་གི་ཐབས་ཤེས་ཁྱད་པར་ཅན་འདི་འདྲའི་ལྡན་པ་ཅན་གྱི་རེད་གསུངས་ནས་མཛད་སྤྱོད་ལ་སོགས་པ་རང་བཞིན་གྱིས་ནི་རང་གི་རྟོགས་པ་དང་རང་གི་མཐོང་ཚུལ་རྩེ་ཚུལ་དེ་ནི་མི་མཚུངས་པ་ལྟ་བུ་ཅན་གྱི་ཕར་བལྟས་ན་འཇིག་རྟེན་ཕལ་པ་ཅིག་ཏུ་འགྲོ་སྟངས་མཐུན་པ་སྤྱོད་ལམ་མཐུན་པ་འགྲོ་ལུགས་མཐུན་པ་འདྲ་པོ་ཅིག་སྣང་ན་ཡང་ངེས་པའི་དོན་དུ་ཁ་ཁ་རེད། སོ་སོའི་སྐྱེ་བོ་ཐམས་ཅད་བྱེད་ཚད་ཐམས་ཅད་དེ་ནི་རང་ཐུགས་ཟིན་དུ་མ་འགྲོ་བཞིན་ཤ་སྟག་རེད། ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་མཛད་སྤྱོད་མི་ལྟ་བུ་ཁྱི་ལྟ་བུ་ཀུན་སྤྱོད་བཟང་ངན་ཅི་ལྟ་བུ་བྱེད་ཚད་ཐམས་ཅད་དེ་ནི་དགོངས་པ་དོན་དུ་ལྡན་པ་ཅན་གྱི་དགོས་པ་ཡོན་ཏན་དུ་ལྡན་པ་ཅན་གྱི་ཡིན་དུས་འགྲོ་བ་འབྲེལ་ཚད་ཐམས་ཅད་ཡར་འདྲེན་པ་བྱེད་པ་དང་ལམ་འགྲོ་མཁན་བྱེད་པ་དང་དེ་ནི་རང་གཞན་ཐམས་ཅད་ལ་ཕན་པའི་ལས་སྒྲུབ་པ་ཁོ་ན་ཡིན་དུས་ཙང་ནས་ནང་གི་དོན་དག་ཐམས་ཅད་ལ་ཕྱིའི་ཀུན་སྤྱོད་མཚུངས་ན་ཡང་ནང་གི་དོན་དག་མི་མཚུངས་པར་གནམ་ས་བཞིན་གྱི་ཁྱད་པར་འགལ་བ་རེད་གསུངས་པ་རེད། རྣམ་གཞག་འགལ། མཛད་སྤྱོད་གང་ཡང་གདུལ་བྱའི་གི་རྒྱུད་དུ་ནི་སྟོན་པའི་གི་དགོངས་པ་བཙན་གྱིས་དེ་ནི་མཛད་སྤྱོད་ཉག་གཅིག་ཡིན་པས་ན་ཀུན་ལས་ཁྱད་པར་དུ་འཕགས་གསུངས་རེད། དཔེར་ན་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་ཁོང་གིས་ནི་ལོ་གཉིས་གཉིས་སྦྲགས་བྱས་ལ་དེ་ནི་སྲོག་གཅོད་དབུགས་ལེན་རྐྱང་རྐྱང་བྱས་ནས་བསྙེན་པ་བྱས་ནས་གསུངས་པ་དེ་དེ་ལྟ་བུ་ཅན་གྱི་མཛད་སྤྱོད་དེ་སོགས་ཐམས་ཅད་ནི་གདུལ་བྱ་སེམས་ཅན་མ་རུངས་པ་དང་ཧ་ལས་པའི་གི་ཐག་ཆད་པའི་གི་སེམས་ཅན་ལས་ངན་པ་སྙིང་རྗེ་བྱེད་སའི་གི་ཡུལ་ཐམས་ཅད་ཡར་བཙན་ཐབས་སུ་འདྲེན་པ་བྱེད་པའི་གི་དོན་དུ་ལ། ཐབས་དེ་དང་དེ་དང་བསྟུན་ནས་དེ་རྣམ་པ་སྣ་ཚོགས་སྒོ་ནས་སྟོན་བཞག་པ་ཅན་གྱི་རེད། ཁོས་བྱས་ཚད་ཐམས་ཅད་མཛད་སྤྱོད་བྱས་ཚད་པ་ཐམས་ཅད་དེ་དང་འབྲེལ་ཚད་ཀྱི་སེམས་ཅན་ཐམས་ཅད་ཚེ་འདི་དང་ཕྱི་མ་ཐམས་ཅད་ལ་ཕན་པ་དང་བདེ་བའི་གནས་ལ་ཡར་འདྲེན་པ་ཁོ་ནའི་གི་ཆེད་དུ་ཡིན་དུས་ཙང་ནས། ཕར་བལྟས་ན་སྤྱོད་ལམ་དེ་སྲོག་གཅོད་དབུགས་ལེན་བྱེད་བསྡད་མཁན་གྱི་སྡིག་ཅན་གྱི་འདྲ་པོ་ཅན་གྱི་ཡོད་རེད་དེ། དོན་གྱི་ཐོག་ནས་ནི། སྡིག་པ་དང་སྒྲིབ་པས་ཡོངས་སུ་གོས་སུ་མི་ནུས་པའི་གི་རྟོགས་པ་སངས་རྒྱས་ཀྱི་དགོངས་པ་དང་རྟོགས་པ་ས་བཅུ་པའི་གི་བྱང་ཆུབ་སེམས་དཔའི་རྟོགས་པ་ཡོད་ཚར་བ་ཡིན་དུས། རྒྱུ་མཚན་དེ་གི་གདེང་ཚོད་དེ་ལ་བརྟེན་ནས་འབྲེལ་ཚད་ཀྱི་སེམས་ཅན་ཐམས་ཅད་ཕན་པ་ཁོ་ན་མ་གཏོགས་རང་གཞན་སུ་ལ་ཡང་གནོད་པའི་གི་ལས་མི་བྱེད་པ་ནི་ཁྱད་པར་ཀུན་ནས་འཕགས་པ་ཅན་དེ་དེ་ལྟ་བུ་ཅན་གྱི་རེད་གསུངས་པ་རེད། ཁྱད་པར་འཕགས། ཐེ་ཚོམ་གྱི་དོགས་པར་གཅོད་པ་ལ། ཐེ་ཚོམ་དང་དོགས་པ་གཅོད་པ་ལ་མཁས་ཞེས་གསུངས་ནས། ད་རྒྱུད་སྡེ་བཞི་དྲུག་ལ་སོགས་པ་དེ་དག་ཐམས་ཅད་དུ་ཁྱད་པར་ད་རབ་ཏུ་བྱུང་ན་མདོ་སྡེ་སྣོད་གསུམ་སྔགས་རྒྱུད་སྡེ་བཞི་ལ་སོགས་པའི་མདོ་རྒྱུད་མན་ངག་རིག་གནས་དང་བཅས་པ་ཐམས་ཅད་ཀྱི་རྣམ་གཞག་ལ་ཧ་ཅང་མཁས་པར་གྱུར་པའི་གང་ཟག་ཅིག་ཡོད་ན། དེ་གདུལ་བྱ་སུ་དང་སུ་ལ་ཅི་དང་ཅི་དགོས་ཚད་ཐམས་ཅད་དེ་དེ་ནི་རིག་པའི་གནས་ཐམས་ཅད་མར་བསྟན་པའི་སྟོབས་ཀྱི་སྒོ་ནས་ཐེ་ཚོམ་གྱི་རྣམ་གཞག་ཐམས་ཅད་ས་ཚིག་པ་ལ་མཁས་པ་ཅིག་དེ་འདྲ་རེད་གསུངས་ནས། མཁས་ཤིང་། སློབ་མའི་གི་ལོག་སྒྲུབ་དང་ནི་ཕྱོགས་སྔ་ཐམས་ཅད་ལ་བཟོད་པས་ནི་བུ་གཅིག་པའི་གི་མ་ལྟ་བུ་ཡིན་ཏེ་གསུངས་ཏེ། དེ་གི་གདུལ་བྱ་སོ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 ་གི་སྡུག་བསྔལ་དང་དཀའ་ངལ་སྣ་ཚོགས་པ་ཐམས་ཅད་ལ་ཡར་འདྲེན་པ་བྱེད་པའི་ཐབས་སྣ་ཚོགས། བརྩོན་འགྲུས་སྣ་ཚོགས། དཀའ་ངལ་བརྒྱ་ཕྲག་སྣ་ཚོགས་མང་པོ་གི་བྱས་ན་ཡང་། དེ་ནི་རང་གི་སྐྱོ་སྡུག་གི་མི་མངའ་བ་གི་གཞན་ཕན་སྙིང་རྗེ་བྱམས་སྙིང་རྗེ་བྱང་ཆུབ་སེམས་དང་ལྡན་པ་ཅན་གྱི་ཡིན་དུས། དཔེར་ན་མ་བུ་གཅིག་པུ་ཡོད་དགའ་བའི་གི་མ་དེ་གིས། བུ་དེ་ལ་ཡར་སྐྱོབ་པ་དང་འགན་པ་བྱེད་པའི་ཆེད་དུ་ནང་ཉིན་མཚན་དུས་དྲུག་ཐབས་སྤྱོད་པ་སྣ་ཚོགས་ཅི་དགོས་ཀྱི་ཡོད་ན་ཡང་དཀའ་ཚེགས་མེད་པ་དེ་མ་གི་བུ་ཡི་དོན་དུ་བརྩོན་པ་དཔེ་དེ་ལྟ་བུ་བྱེད་ནུས་པ་ཅན་གྱི་བྱམས་སྙིང་རྗེ་དང་ལྡན། དེ་འདྲ་ཅིག་དགོས་ཀྱི་རེད་གསུངས་ནས་མ་ལྟ་བུ་ཡིན་ཏེ། དེ་ཡིན་དུས་དེའང་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པས་དྲང་པོའི་དོན་དུ་ཀུན་ཏུ་ཕྱོགས་མཐུན་པ་གསུངས་ཏེ། དྲང་དོན་དུ་སྤྱོད་ལམ་བཙན་པོ་གཅིག་སྦྱོར་བ་དང་སྒྲོལ་བ་ལ་སོགས་པ་སྣ་ཚོགས་པའི་སྤྱོད་ལམ་བྱས་བསྡད་པ་ཅན་གྱི་སོ་སྐྱེ་ཐ་མལ་པ་དང་ཁྱད་པར་མི་འདུག་བསམ་པ་ལྟ་བུའི་སྤྱོད་ལམ་མཐུན་པ་སྣང་ན་ཡང་། ངེས་པའི་དོན་དུ་དེ་འདྲ་མ་རེད། སོ་སོའི་སྐྱེ་བོ་ཐམས་ཅད་ཀྱི་སྤྱོད་ལམ་ངན་ཚད་ཐམས་ཅད་རང་བཞིན་གཉིས་པོ་གང་ལ་སྤྱོད་ཚད་ཐམས་ཅད་རང་ཐུག་བདེ་བ་ཐམས་ཅད་ཕུང་བྱེད། སྡུག་བསྔལ་ཐམས་ཅད་སྒྲུབ་བྱེད་ཀྱི་རྒྱུ་རེད་བསྡད་ཡོད་རེད། མ་རེད་མ་ལ་འགྲོ་ཟེར་དེ་མཐོ་རིས་མཐོ་ལ་འགྲོ་ཟེར་རེད་བསྡད་ཡོད་རེད། འོ་ས། ཀུན་སྤྱོད་རྩུབ་པོ་ཅན་གྱི་ཡིན་ན་ཡང་སེམས་རྒྱུད་རྟོགས་པ་དེ་དེ་ནི་ཁྱད་པར་དང་ལྡན་དགོས་པའི་ཟག་མེད་རྟོགས་པ་མངའ་བའི་གང་ཟག་ཐམས་ཅད་ཀྱིས་ནི། དེ་ནི་ངེས་པའི་དོན་ཀུན་ལ་ནི་རང་གི་སུ་དང་འབྲེལ་ཚད་ཐམས་ཅད་དེ་ཕན་པ་ཁོ་ན་བྱེད་པ་དང་། སྡིག་པ་དང་སྡུག་བསྔལ་ཐམས་ཅད་ཡོངས་སུ་རྫོགས་པ་སྤོང་བར་བྱེད་པའི་གི་དོན་དུ། བདེ་བ་དང་ཕན་པ་ཐམས་ཅད་སྒྲུབ་པར་བྱེད་པའི་གི་དོན་དུ་གསུངས་དགོས་པ་ཁོ་ན་ཡིན་པས། དོན་གྱི་དོན་དུ་རྣམ་གཞག་སོ་སོའི་སྐྱེ་བོ་ཐམས་ཅད་དུ་ཡོངས་སུ་འགལ་གསུངས་པ་རེད། དགོངས་པ་ཅན་ཞིག་ཀུན་ལས་ཁྱད་པར་འཕགས་གསུངས་ཏེ། དགོངས་པ། སེམས་ཅན་མ་རུངས་པ་གང་ཡང་རུང་བ་ཐམས་ཅད་འདྲེན་པ་དང་འདུལ་བ་བྱེད་པའི་དགོངས་པ་ཅན་དེའི་དོན་དུ་ལ་དེ་ནི་ཀུན་སྤྱོད་རྩུབ་པོ་དེ་འདྲའི་བྱེད་དགོས་ཐུག་པ་དང་བྱེད་དགོས་པ་ཅིག་ཆགས་པ་རེད་མ་གཏོགས་བྱས་པའི་གི་དོན་གྱི་ཐོག་ནས་དེ་ནི། ཕན་པ་ཁོ་ན་ལྷུར་ལེན་པ་ཅིག་དེ་འདྲའི་ཅན་གྱི་ཡིན་དུས་ནི་ཁྱད་པར་སྒོ་ནས་འཕགས་པ་ཅན་གྱི་སོ་སོ་སྐྱེ་བོ་ལས་ཁྱད་པར་འཕགས་པ་རེད་གསུངས་པ་རེད། ཐོས་བསམ་སྤྱོད་མཁས་ལོངས་སྤྲུལ་ཕྱོགས་སྔ་བཟོད་གསུངས་ཏེ་སེམས་ཅན་གཞན་དག་ཐམས་ཅད་ལ། ད་རིག་པའི་གནས་ལྔ་དང་བཅུ་ལ་སོགས་པའི་རྟེན་ག་རེ་བསྟེན་དགོས་ཀྱི་ཡོད་ན་ཡང་ཐོགས་པ་མི་མངའ་བའི་མཁས་པ་ཐོབ་ཅིང་། དེ་ཡང་ལོག་པར་སྒྲུབ་པའི་སེམས་ཅན་ཐམས་ཅད་ཡར་འཛིན་པ་བྱེད་པ་ལ་བུ་གཅིག་པུ་གི་མ་ལྟ་བུ་བརྩེ་བས་ཡོངས་སུ་སྐྱོང་ཐུབ་མཁན་གྱི་དཀའ་ངལ་མང་པོ་བཟོད་ཐུབ་མཁན་དེ་འདྲ་ཅན་གྱི་གཞན་ཕན་སྙིང་སྟོབས་ཅན་གྱི་དགོས་ཀྱི་རེད་གསུང་གི་རེད་ཅེས་གསུངས། དེ་ལྟ་བུའི་ཡོན་ཏན་ཀུན་ལྡན་གྱི་ནི་བླ་མ་ནི་འཁོར་བའི་རྒྱ་མཚོ་ཆེན་པོ་ལས་ནི་སྒྲོལ་བའི་གྲུ་བོ་ཆེ་ལྟ་བུ་ཅན་གྱི་རེད་གསུངས་ཏེ། འཁོར་གསུམ་འཁོར་བ་འདི་གི་འཁོར་གསུམ་འཁོར་བ་འདི་རྒྱ་མཚོ་ལྟ་བུ་ཅན་གྱི་རེད། རྒྱ་མཚོ་འདི་ལས་ཕྱིར་ཐོན་དགོས་ན་གྲུ་སྒྲོལ་བ་པོ་གི་གྲུ་པ་གཅིག་ལ་ལྟོས་དགོས་ཀྱི་རེད་མ་གཏོགས་གྲུ་པ་ལ་མ་གཏོགས་ན་རྒྱ་མཚོ་ཕ་རོལ་ལ་འགྲོ་ཐབས་མེད་པ་ལྟ་བུ་ཅན་གྱི་ཡིན་དུས་འཁོར་གསུམ་འཁོར་བའི་མཐའ་ལས་ཕ་རོལ་ཏུ་འགྲོ་དགོས་ན། གྲུ་བོ་ཆེ་ལྟ་བུ་ཅན་གྱི་དགེ་བའི་བཤེས་གཉེན་དེ་ལ་མ་བསྟེན་ན་འཁོར་གསུམ་འཁོར་བའི་མཐའ་ལས་ཕ་རོལ་ཏུ་ཐར་པ་ཐོབ་ཐབས་ཡོད་མ་རེད་གསུངས་རེད། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་མ་ནོར་བར་སྟོན་པའི་གི་དེད་དཔོན་ལྟ་བུ་ཅན་གྱི་ཡིན་དུས་ལམ་མཁན་དང་དེད་དཔོན་ལྟ་བུ་ཅན་གྱི་ཁོང་རེད་གསུངས་རེད། བླ་མ་ཟེར་བའི་དེ་བླ་མ་དེ་ལ་མ་བསྟེན་ན་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་མཐོང་མཁན་སུ་ཡང་ཡོད་མ་རེད། ལོང་བ་ཐང་དཀྱིལ་ལ་ལུས་པ་ལྟ་བུའི་སེམས་ཅན་ཐམས་ཅད་ལ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ཐམས་ཅད་དུ་བསྟན་དགོས་ན་བླ་མ་དགེ་བའི་བཤེས་གཉེན་ཁོང་རེད་མ་གཏོགས་བསྟན་ཐུབ་ཀྱི་མ་རེད་གསུངས་པ་རེད། ལས་དང་ཉོན་མོངས་པའི་གི་མེ་དཔུང་ཐམས་ཅད་དུ་མེ་ལྟ་བུ་འབར་བསྡད་པའི་གི་དུག་ལྔ་དུག་གསུམ་ལ་སོགས་པའི་གི་རེ་རེ་འབར་འོང་དུས་བཟོད་གླགས་རྩ་ནས་མེད་པའི་གི་ཉོན་མོངས་དུག་ལྔ་གི་གཟེར་ཟུག་ན་ཚ་ཐམས་ཅད་ཡར་ད་འདྲེན་པ་བྱེད་པ་དང་། དེ་ལྟ་བུའི་གི་ཉོན་མོངས་ཀྱི་དུག་ལྔ་ཐམས་ཅད་མེ་ལྟར་དུ་འབར་བསྡད་པའི་མེ་ཚོགས་ཐམས་ཅད་ཕར་བསད་པ་བྱེད་པ་དང་ཞི་བ་བྱེད་པའི་ཆེད་དུ་ལ་ནམ་མཁའི་མཐོངས་ནས་ཆར་བབས་སོང་བ་ལྟ་བུ་དང་བླ་མ་དགེ་བའི་བཤེས་གཉེན་གྱི་གདམས་པ་དང་བདུད་རྩི་གདམས་ངག་ལྟ་བུ་འདི་ལ་བརྟེན་ནས་དེ་ནི་ཉོན་མོངས་གདུང་ཚོགས་ཐམས་ཅད་ཞི་དགོས་ཀྱི་ཅན་གྱི་རེད་གསུངས་རེད། ཉོན་མོངས་ཀྱི་མེ་ཡོངས་སུ་གསོད་ཐུབ་པ་ཅན་གྱི་འདི་གསོད་པ་པོ་གི་མེ་གསོད་བྱེད་གྱུར་པའི་ཆར་ལྟ་བུ་དང་དགེ་བའི་བཤེས་གཉེན། མེ་གསོད་བྱེད་ཀྱི་ཆར་ལྟ་བུ་བདུད་རྩི་གི་ཆར་ལྟ་བུ་དམ་ཆོས་སྒྲུབ་པ་འབབ་པར་བྱེད་པའི་གི་བླ་མ་དགེ་བའི་བཤེས་གཉེན་འདི་རེད་གསུངས་རེད། ཆར་པ་ལྟ་བུ། མ་རིག་པའི་གི་མུན་པ་སྟུག་པོ་ཐམས་ཅད་ཕར་སེལ་བར་བྱེད་པའང་སེལ་གྱི་བྱེད་པའི་གི་ཆོས་ཀྱི་སྣང་བ་འབྱེད་པའི་གི་ཉི་མ་དང་ཟླ་བ་ལྟ་བུ་དགེ་བའི་བཤེས་གཉེན་འདི་རེད། དེ་དགེ་བའི་བཤེས་གཉེན་འདི་ལ་མ་བསྟེན་ན་ཁམས་གསུམ་རིགས་དྲུག་གི་མ་རིག་མུན་པ་ཐམས་ཅད་དེ་ད་སེལ་བྱེད་གྱུར་པའི་གི་རྐྱེན་གཞན་དག་མེད་པ་རེད། ཁམས་གསུམ་འཇིག་རྟེན་གྱི་ཁམས་འདི་ལ་མུན་པ་ཐམས་ཅད་སེལ་བྱེད་གྱུར་པ་ཉི་མ་དང་ཟླ་བ་གཉིས་ཀྱིས་སེལ་དགོས་པ་ལྟ་བུ་ཁམས་གསུམ་གྱི་མ་རིག་པའི་མུན་པ་ཐམས་ཅད་སེལ་བར་བྱེད་པ་ལ་བླ་མ་དགེ་བའི་བཤེས་གཉེན་ཁོ་གི་སྟེང་ནས་སེལ་དགོས་ཀྱི་རེད་མ་གཏོགས་གཞན་སེལ་བྱེད་མི་སྲིད་པ་བྱེད་པ་ལྟ་བུ་ཅན་གྱི་ཡིན་དུས་བླ་མ་དགེ་བའི་བཤེས་གཉེན་ཟེར་བ་འདི་ནི་ཉི་མ་དང་ཟླ་བ་དང་མཚུངས་པ་ཅན་གྱི་ཡིན་གསུངས་རེད། མ་རིག་པའི་མུན་པ་སེལ་བ་ལ་ཉི་ཟླ་ལྟ་བུ་ཅན་གྱི་རེད་གསུངས་རེད། ལོག་སྒྲུབ་དང་ཕྱོགས་སྔ་བཟོད་ཀྱི་ནི་ལྟ་སྤྱོད་ཀྱི་ནི་ཡོངས་ཤོང་ཡངས་ཆེ་བ། དེ་ནི་ས་གཞི་ལྟ་བུ་ཅན་གྱི་རེད་གསུངས། བླ་མ་ཟེར་མཁན་དེ་ནི་དཔེར་ན་ས་གཞི་ལྟ་བུ་རྒྱ་ཆེན་པོ་དང་གཏིང་ཐུག་པ་གཏིང་ཚུགས་པ་ཅན་གྱི་རེད་གསུངས་རེད། ས་གཞི་འདི་གི་སྟེང་དུ་ལ། རྩི་ཤིང་ནགས་ཚལ་ལ་སོགས་པ་བཟང་པོ་བཤད་ན་ཆོག་ཐུབ་པ་ཅན་དང་ངན་པ་བཤད་ཀྱང་ཆོག་ཐུབ་པ་ཅན་དང་ཁུར་ཐུབ་པ་བཟོད་ཐུབ་མཁན་དེ་ས་གཞི་འདི་རེད། དེའི་ནང་གི་གཅིག་གི་འགྲོ་བའི་སེམས་ཅན་གྱི་སྡུག་བསྔལ་སྣ་ཚོགས་ཀྱི་རྣམ་གྲངས་ཐམས་ཅད་ལ་ཡར་སྐྱོབ་པ་བྱེད་པ་ལ་ཡང་ཐབས་སྣ་ཚོགས་དང་བརྩོན་འགྲུས་སྣ་ཚོགས་དང་འབད་པ་སྣ་ཚོགས་ཀྱི་སྒོ་ནས་ཐབས་ཕྱོགས་སྔ་གི་སྒོ་ནས་རྗེས་བློས་ཡོངས་སུ་གཏོང་མི་ནུས་པའི་གི་སྙིང་རྗེ་གི་ཅན་གྱི་གང་ཟག་ཅན་དེ་བླ་མ་དགེ་བའི་བཤེས་གཉེན་ཁོང་རེད་མ་གཏོགས་གྱུར་པའི་གཞན་སེམས་ཅན་ཐམས་ཅད་རྗེས་སུ་འཛིན་བསྡད་པ་དེ་དགེ་བའི་བཤེས་གཉེན་གྱིས་མ་འཛིན་པ་སུ་ཡང་འཛིན་ཐབས་ཡོད་པ་ཅན་གྱི་མ་རེད་གསུངས་རེད། ཡོངས་ཀྱི་རྒྱ་ཆེ་བས་ན་ས་གཞི་ལྟ་བུ། བླ་མ་ནི་བཟང་ངན་ཐམས་ཅད་ཡོངས་སུ་ཐིག་པའི་གི་ས་གཞི་ལྟ་བུ་ཅན་གྱི་རེད་གསུངས་རེད། ཚེ་འདིར་ཕན་པ་དང་ནི་ཕྱི་མ་བདེ་བའི་གི་ཡོན་ཏན་ཐམས་ཅད་ཀྱི་འབྱུང་གནས་ཡིན་པས་ན་དཔག་བསམ་གྱི་ཤིང་ལྟ་བུ་ཅན་གྱི་རེད་གསུངས། ད་དཔག་བསམ་གྱི་ལྗོན་ཤིང་ལྟ་བུ་དེ་འདྲ་ཅིག་ཡོད་ན་དེ་གི་མདུན་དུ་འགྲོ་ན་རང་གི་གང་དགོས་པ་འདོད་ཚད་ཐམས་ཅད་ཀྱི་གསོལ་བ་བཏབ་ན་དེ་ནི་དཔག་བསམ་གྱི་འབྲས་བུ་དེ་ལ་དགོས་འདོད་འབྲས་བུ་ཐམས་ཅད་འབྱུང་གི་ཡོད་པ་དཔེ་དེ་ལྟ་བུ་ཅན་གྱི་ཚེ་འདི་དང་ཕྱི་མ་ཐམས་ཅད་བདེ་བ་དང་སྐྱིད་པོ་ཐམས་ཅད་འབྱུང་ས་དེ་དེ་ནི་བླ་མ་དགེ་བའི་བཤེས་གཉེན་ཡིན་དུས་བླ་མ་དགེ་བའི་བཤེས་གཉེན་འདི་ནི་དགོས་འདོད་ཐམས་ཅད་འབྱུང་ས་ཀྱི་དཔག་བསམ་གྱི་ཤིང་ལྟ་བུ་ཅན་གྱི་རེད་འདུག་གསུངས་རེད། ཤིང་ལྟ་བུ། ཐེག་པ་དང་གྲུབ་མཐའི་རྣམ་གྲངས་བསམ་གྱིས་མི་ཁྱབ་པའི་གི་འདོད་དགུ་གི་བང་མཛོད་ལྟ་བུ་གྱུར་པའང་བུམ་པ་བཟང་པོ་ལྟ་བུ་ཅན་གྱི་རེད་གསུངས་ཏེ། རྒྱུ་རྫས་བཟང་པོ་གསེར་དང་གཡུ་དང་ད་ནོར་བཟང་པོ་རིན་ཐང་ཅན་ཐམས་ཅད་དེ་ཡོད་ས་དེ་ནི་བདག་ས་དང་འཚོ་ས་ལྟ་བུ་དེ་ལ་དེ་ནི་བུམ་པ་བཟང་པོ་ཟེར་གྱི་ཡོད་རེད། བུམ་པ་བཟང་པོ་དེའི་ནང་ལོགས་ལ་དེ་རིན་ཐང་ཆེ་ས་གི་དངོས་པོ་ཐམས་ཅད་བླུགས་ནས་ཡོད་པ་དཔེ་དེ་ལྟ་བུ་ཅན་གྱི་ཐེག་པ་རིམ་པ་དགུ་དང་ཐེག་པ་གསུམ་གྱིས་བསྡུས་ཡོད་པའི་གི་དམ་པའི་ཆོས་ཀྱི་རིན་ཐང་ཡོད་དོ་ཅོག་ཐམས་ཅད་དེ་དུས་གཅིག་ཏུ་བསྡུས་ཡོད་པ་དེ་ཐམས་ཅད་འཛོམས་བསྡད་པའི་གི་བང་མཛོད་ལྟ་བུ་ཅིག་དང་བུམ་པ་བཟང་པོ་ལྟ་བུ་དེ་བ་བླ་མ་དགེ་བའི་བཤེས་གཉེན་ཁོང་རེད། ཁོང་ལ་བརྟེན་ནས་དེ་ནི་བཟང་པོ་གི་ཡོན་ཏན་ཐམས་ཅད་བྱུང་དགོས་ཀྱི་ཡོད་རེད་བ་གསུངས་པ་རེད། གང་ལ་ཅི་འདོད་པའི་གི་ལས་བྱེད་པའི་གི་ཕྲིན་ལས་རྒྱ་མཚོ་གི་འབྱུང་གནས་སུ་ནི་བཞུགས་པ་ནི་ཡིད་བཞིན་གྱི་ནོར་བུ་ལྟ་བུ་ཅན་གྱི་རེད་གསུངས་རེད། དགོས་འདོད་ཐམས་ཅད་འབྱུང་ས་ཞེས་པ་ཡིད་བཞིན་གྱི་ནོར་བུ་དེ་དགོས་ནི་ཡོད་དགོས་པ་རེད། ཡིད་བཞིན་གྱི་ནོར་བུ་དེ་ཡོད་སོང་བ་ན་དེ་ནི་དགོས་འདོད་ཐམས་ཅད་དེ་ནས་འབྱུང་གི་ཡོད་པ་དཔེ་དེ་དང་མཐུན་པ་ཅིག་ཚེ་འདི་ལ་འདོད་པའི་ཞི་བ་དང་རྒྱས་པ་འཕྲིན་ལས་དང་དབང་དེ་ཞི་རྒྱས་དབང་དྲག་གི་འཕྲིན་ལས་རྣམ་པ་བཞི་གི་ལས་རབ་འབྱམས་ཅི་དགོས་པ་ཐམས་ཅད་དེ་བླ་མ་དགེ་བའི་བཤེས་གཉེན་འདི་ལ་བརྟེན་ནས་འབྱུང་དགོས་པ་ཅིག་ཡིན་པས་ན་བླ་མ་དགེ་བའི་བཤེས་གཉེན་ནི་དགོས་འདོད་འབྱུང་བའི་གི་ནོར་བུ་ངོ་མ་རེད་ནི་འདུག་གསུངས་པ་རེད། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀུན་ལ་ཉེ་རིང་དང་ཆགས་སྡང་གཉིས་དང་མེད་པ་བཏང་སྙོམས་དེ་ནི་བྱམས་པ་ཕ་ལྟ་བུ་ཅན་གྱི་རེད་གསུངས་རེད། དཔེ་དང་ཕ་མ་ལྟ་བུ་ཅན་གྱི་ཕ་མ་དེ་ལྟ་བུ་ཅན་གྱི་ཡིན་ན་ཕ་མ་གཉིས་པོ་དེ་ལ་རང་གི་རྒྱུད་ལ་སྐྱེས་པའི་གི་བུ་རྒྱུད་བཟང་ངན་ཁ་ཤས་ལ་བཟང་པོ་ཡོད་རྒྱུ་ཁ་ཤས་ངན་པ་ཡོད། བཟང་ངན་ཐམས་ཅད་ལ་ཡང་དེ་ནི་བཟོད་བསྲན་བྱེད་ཀྱི་བྱམས་སྙིང་རྗེ་དེ་འདྲ་མེད་དུ། བུ་རྒྱུད་བཟང་ངན་གཉིས་པོ་གཉིས་ཡོད་ན་ཡང་བརྩེ་བ་ཆེ་ཆུང་མེད་པ་བྱམས་སྐྱོང་གི་ཡོང་རྒྱུ་མེད་པ་ཅན་གྱི་འདྲ་མཉམ་བྱས་ནས་སྐྱོང་ཐུབ་མཁན་དེ་ཕ་མ་བཟང་པོ་རེད། དཔེ་དེ་ལྟ་བུ་ཅན་གྱི་གདུལ་བྱ་ཁ་ཤས་ནི་བཟང་པོ་ཡོད་ན་ཁ་ཤས་ངན་པ་མ་རུངས་པ་ཡོད་རྒྱུ་རེད་དེ། བཟང་ངན་སྐྱོན་དུ་གྱུར་པའི་སེམས་ཅན་གདུལ་བྱ་ཐམས་ཅད་དེ་ནི་ཉེ་རིང་མེད་པ་ཆགས་སྡང་མེད་པའི་གི་བཏང་སྙོམས་བྱམས་མེད་ཀྱི་ངང་ནས་དེ་ནི་ཡ་བྱམས་སྙིང་རྗེ་འདྲ་མཉམ་གྱི་སྒོ་ནས་སྐྱོང་ཐུབ་མཁན་དེ་ཐུགས་རྗེ་ཕྱག་གིས་ཟིན། ཡེ་ཤེས་སྤྱན་གྱིས་གཟིགས་ཐུབ་མཁན་དེ་ནི་བླ་མ་དགེ་བའི་བཤེས་གཉེན་ཁོང་ཡིན་པ་ཡིན་དུས་བླ་མ་དགེ་བའི་བཤེས་གཉེན་ནི་ཕ་མ་བཟང་པོ་ངོ་མ་རེད་གསུངས་པ་རེད། འོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་དམིགས་པ་རྒྱ་ཆེ་ཞིང་སྡུག་བསྔལ་འགལ་མེད་ཀྱི་ནི་སེམས་ཅན་ལ་ལྷག་པར་མྱུར་བའི་གི་སྙིང་རྗེ་ནི་ཆུ་ཀླུང་ལྟ་བུ་ཅན་གྱི་རེད་བསམ། མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་དེ་སྙིང་རྗེ་སྐྱེ་ཐུབ་མཁན་སྤྱིར་བཏང་གི་ཕ་མས་བུ་རྒྱུད་ལ་སྙིང་རྗེ་སྐྱེ་བ་བཟའ་ཟླ་ཚེ་རོགས་ལ་སྙིང་རྗེ་སྐྱེ་བ་སོགས་དེ་སེམས་ཅན་ཚང་མ་ལ་ཡོད་སྲིད་ཀྱི་རེད་དེ། མར་གྱུར་པའི་སེམས་ཅན་ཡོད་དོ་ཅོག་མ་ལུས་པ་མཐའ་དག་ལ་ཡང་བྱམས་སྙིང་རྗེ་མ་གི་བུ་ལྟ་བུ་ཅན་གྱི་བརྩེ་བས་སྐྱོང་ཐུབ་མཁན་ནི་བླ་མ་དགེ་བའི་བཤེས་གཉེན་དང་སངས་རྒྱས་བྱང་ཆུབ་སེམས་དཔའ་ལྟ་བུ་དེ་རེད་མ་གཏོགས་གཞན་མེད་པ་ཅན་གྱི་ཡིན་དུས། དེ་ནི་བྱམས་སྙིང་རྗེ་གི་གླིང་ཟེར་མཁན་དེ་ནི་དཔེར་ན་ས་གཞི་ཐམས་ཅད་ཡོངས་སུ་ལ་གླིང་ཐུབ་མཁན་གྱི་ཆུ་ཀླུང་ལྟ་བུ་ཅན་གྱི་ཡིན་པ་ལྟ་བུ་ཅིག་ཡང་དེ་དེ་རེད་དེ་འདུག་བླ་མ་དགེ་བའི་བཤེས་གཉེན་ནི་སེམས་ཅན་ཐམས་ཅད་ཀྱི་ཁམས་ཡོངས་སུ་གླིང་ཐུབ་པའི་གླིང་ནུས་པའི་གི་སྙིང་རྗེ་ཆུ་ཀླུང་ལྟ་བུ་ཅན་གྱི་རེད་གསུངས་རེད། ཕྲག་དོག་གིས་ནི་འཕོ་འགྱུར་མེད་ཅིང་ནི་བདེན་འཛིན་གྱིས་ནི་རླུང་གིས་མི་གཡོ་བའི་གི་དགའ་བ་རི་བོང་ལྟ་བུ་ཅན་གྱི་རེད་གསུངས་རེད། དེ་ལྟ་བུ་ཡིན་དུས་རིའི་རྒྱལ་པོ་རི་རབ་ལྟ་བུ་འདི་ཚོ་ཐམས་ཅད་ལ་ནི་ད་དབྱར་གྱི་དུས་སུ་དགུན་གྱི་དུས་སུ་ནི་རྩི་ཤིང་ནགས་ཚལ་སྐྱེ་བའི་དུས། སྐྱེ་བའི་དུས་སྐམ་པའི་དུས་མེད་པའི་དུས་ལ་སོགས་པ་འགྱུར་བ་སྣ་ཚོགས་ཡོང་གི་རེད་དེ། རིའི་རྒྱལ་པོ་རི་རབ་དང་རི་བོ་ཁོ་རང་ལ་དེ་ནི་དབྱར་དགུན་དང་དབྱར་དགུན་གྱི་ཁྱད་པར་སོགས་གང་ཡང་མེད་པ་ནང་བཞིན་བྱས་ནས་ཕྲག་དོག་ཅན་གྱི་གདུལ་བྱ་དང་བྱམས་སྙིང་རྗེ་ཅན་གྱི་གདུལ་བྱ་བཟང་ངན་དང་ད་འདྲ་བརྒྱ་དྲན་མཁན་མི་འདྲ་སྟོང་དྲན་མཁན་གྱི་གཡོ་སྒྱུ་ཕྲག་དོག་ལ་སོགས་པ་སྣ་ཚོགས་པ་བཟོ་མཁན་གྱི་གདུལ་བྱ་ཡོད་རེད་དེ། ཡིན་ན་ཡོད་ཚད་ཐམས་ཅད་ལ་ཚང་མ་ཐམས་ཅད་འདྲ་མཉམ་གཅིག་མཚུངས་ཀྱི་སྟོབས་ཀྱི་སྒོ་ནས་མ་གཅིག་གིས་བུ་གཅིག་ལ་བརྩེ་བ་ལྟ་བུ་ཅན་གྱི་བུ་རྒྱུད་ཐམས་ཅད་བྱམས་སྐྱོང་བྱེད་པ་ནང་བཞིན་བྱས་ནས་ཆགས་སྡང་གཉིས་སུ་མ་སོང་བ། ཉེ་རིང་གཉིས་སུ་མ་སོང་བ། དང་ལྷོད་གཉིས་སུ་མ་སོང་བ། བརྩེ་བ་ཆེ་ཆུང་དུ་མ་སོང་བ་ནི་དེ་ནི་རྒྱ་འདྲ་མཉམ་ཉིད་དུ་སྐྱོང་ཐུབ་མཁན་ནི་བཏང་སྙོམས་ཆར་སྤྲིན་ལྟ་བུ་ཅན་གྱི་རེད་གསུངས་རེད། རི་བོང་ལྟ་བུ་དང་རིའི་རྒྱལ་པོ་ལྟ་བུ་རི་བོང་ལྟ་བུ་རེད་གསུངས་པ་རེད། ཆགས་སྡང་གིས་ནི་རྒྱུད་མི་འཁྲུགས་པའི་གི་བཏང་སྙོམས་ཆར་སྤྲིན་ལྟ་བུ་ཅན་གྱི་གསུངས་རེད། བཏང་སྙོམས་ཆར་སྤྲིན་ཚུར་ལ་ཆགས་སྡང་རྨོངས་གསུམ་བཀོལ་སྤྱོད་ལ་སོགས་པ་དང་སྐུར་འདེབས་ལ་སྨྲ་ཤ་མི་བཅད་སོགས་ཇི་ལྟར་ཞུས་བསྡད་པ་ཡིན་ན་ཡང་ཁོང་ཐུགས་ལ་ཁྲོ་བ་ལ་སོགས་པ་གང་ཡང་མི་འདུག་པ་གཡོ་འགུལ་མི་ནུས་པ་ལྟ་བུ་རེད་གསུངས་པ་རེད། ད་དེ་ནང་གི་དོན་དག་ཐམས་ཅད་ཡང་ད་ལྟ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་གི་གང་གསུང་དགོས་པ་འོ་དེ་སོགས་ཐམས་ཅད་ཚུར་དྲངས་དགོས་རྒྱུ་རེད་འདུག་སྲིད་པའི་མཚོ་ལས་སྒྲོལ་བའི་གྲུ་བོ་བཞིན་ནི་གསུངས་ཏེ་ཁམས་གསུམ་འཁོར་བའི་བླ་མ་དགེ་བའི་བཤེས་གཉེན་ཟེར་བ་དེ་ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལ་ཕ་རོལ་སྒྲོལ་བར་བྱེད་པའི་གི་གྲུ་བོ་ལྟ་བུ་ཅན་གྱི་རེད་གསུངས་རེད། ལམ་མཆོག་འཁྲིད་པའི་མི་འགྱུར་དེད་དཔོན་དངོས་གསུངས་ཏེ་ལམ་དུ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་ཡང་འགྲོ་ཤེས་པ་ལྟ་བུ་བྱེད་པའི་གི་ལམ་སྟོན་གྱི་ལྟ་བུ་ཅན་བླ་མ་དགེ་བའི་བཤེས་གཉེན་ནི་ལམ་སྟོན་ངོ་མ་རེད་གསུངས་རེད། ལས་ཉོན་མོངས་མེ་ཚོགས་འཇོམས་པར་བྱེད་པའི་བདུད་རྩི་གི་ཆར་ལྟ་བུ་གང་རེད་ཟེར། ཉོན་མོངས་མེ་ལྟ་བུ་ཐམས་ཅད་མར་འཇོམས་པར་བྱེད་པ་དང་མར་ཉོན་མོངས་ཀྱི་མེ་བསད་པར་བྱེད་པའི་གི་ལ་བདུད་རྩི་གི་ཆར་ཕབ་མཁན་བླ་མ་དགེ་བའི་བཤེས་གཉེན་རེད་གསུངས་རེད། མ་རིག་པའི་མུན་པ་སེལ་བའི་གི་ཉི་མ་དང་ཟླ་བ་ངོ་མ་བླ་མ་དགེ་བའི་བཤེས་གཉེན་འདི་དང་མཚུངས་པ་ཅན་གྱི་རེད་གསུངས་རེད། ཉི་ཟླ་དང་མཚུངས། ཐེག་པ་ཤིན་ཏུ་ཆེ་བས་ནི་ས་གཞི་དང་འདྲ་བ་ཐེག་པ་ཐམས་ཅད་ཀྱི་དོན་ཐམས་ཅད་ཡོངས་སུ་གཏད་ཐུབ་པ་ཅན་གྱི་ལྟ་བུ་ཅན་གྱི་ཡིན་པས་ན་ས་གཞི་དང་འདྲ་བ་ཅན་གྱི་རེད་གསུངས་རེད། ཕན་པ་དང་བདེ་བའི་གི་འབྱུང་གནས་ལྟ་བུ་ཡིན་པའི་རྒྱུ་མཚན་གྱིས་དགོས་འདོད་འབྱུང་བའི་དཔག་བསམ་གྱི་ལྗོན་ཤིང་ལྟ་བུ་རེད་གསུངས་རེད། བླ་མ་དགེ་བའི་བཤེས་གཉེན་འདི། དམ་པའི་གི་ཆོས་ཐམས་ཅད་ཀྱི་ནི་མཛོད་དུ་ལྡན་པས་ན་བུམ་པ་བཟང་པོ་ལྟ་བུ་ཅན་གྱི་རེད་གསུངས་རེད། ཀུན་གྱི་དགོས་འདོད་ཐམས་ཅད་ཀུན་འབྱུང་ཡིད་བཞིན་གྱི་ནོར་བུ་ལྟ་བུ་བླ་མ་དགེ་བའི་བཤེས་གཉེན་འདི་རེད། ཐར་པ་དང་ཐམས་ཅད་མཁྱེན་པ་གནས་སྐབས་དང་མཐར་ཐུག་མཆོག་ཐུན་མོང་གི་དངོས་གྲུབ་མ་ལུས་པ་ཐམས་ཅད་འབྱུང་ས་བྱེད་པ་བླ་མ་དགེ་བའི་བཤེས་གཉེན་ཡིན་པས་ན། དགོས་འདོད་འབྱུང་བའི་ཡིད་བཞིན་གྱི་ནོར་བུ་ཀུན་ལས་ལྷག་གསུངས་རེད། ཀུན་ལ་སྙོམས་པར་བྱས་ནས་བྱམས་པའི་ཕ་མ་ལྟ་བུ་ཅན་གྱི་ཡིན། སེམས་ཅན་ཐམས་ཅད་ལ་ཉེ་རིང་ཆགས་སྡང་མེད་པའི་བཏང་སྙོམས་ཆེན་པོའི་ངང་ནས་ཡོངས་སུ་སྐྱོང་ཐུབ་མཁན་དེ་ནི་ཕ་མ་ལྟ་བུ་ཅན་གྱི་ཡིན་གསུངས་རེད། ཆེ་ཞིང་མྱུར་བའི་སྙིང་རྗེ་ནི་ཆུ་ཀླུང་དང་མཚུངས་པ་ཅན་གྱི་ཡིན་གསུངས་རེད། འཕོ་འགྱུར་མེད་པའི་གི་ཆ་ནས་ནི་རི་རབ་ཏུ་དགའ་བ་དང་དགའ་བ་རི་བོང་དང་འདྲ་བ་ཅན་གྱི་ཡིན་གསུངས་རེད། འཁྲུག་པ་མེད་པའི་གི་བཏང་སྙོམས་ཆར་སྤྲིན་ལྟ་བུ་ཅན་གྱི་ཁོང་ཡིན་གསུངས་རེད། ཨོ་དེ་ལྟ་བུ་ཅན་གྱི་ཡིན་ཚུལ་གསུངས། ད་གོང་ནས་རྩ་ཤེས་ཤིག་ཟ་རྒྱུ་དེ་རང་རེད་འདུག་ཞེས་གསུངས་གསུངས་རེད། དེ་ལྟ་བུའི་གི་བླ་མ་ནི་ཐུགས་རྗེ་དང་ནི་བྱིན་རླབས་ཀྱི་ངོས་ནས་ནི་སངས་རྒྱས་ཀུན་དང་མཉམ་ཞིང་གསུངས་རེད། ད་ཐུགས་རྗེ་དང་ཡོན་ཏན་གྱི་ངོས་ནས་སངས་རྒྱས་ཐམས་ཅད་དང་ད་འདྲ་འདྲ་ཅན་གྱི་རེད་མ་གཏོགས་གཅིག་མཁས་པ་གཅིག་སྡུག་པ་ཟེར་བ་དེ་དེ་འདྲའི་བཟང་ངན་བཤད་རྒྱུ་མེད་པ་འདྲ་འདྲ་རེད་གསུངས་རེད། ཡིན་ན་ཡང་བཟང་འབྲེལ་ངན་འབྲེལ་ཚེ་གཅིག་ནི་སངས་རྒྱས། བཟང་པོའི་འབྲེལ་བ་དད་པ་ཅན་གྱི་གང་ཟག་དང་འབྲེལ་སོང་ན་ཚེ་གཅིག་ལ་སངས་རྒྱས་ཀྱི་མཆོག་གི་དངོས་གྲུབ་སྟེར་མཁན་ཡང་བླ་མ་དགེ་བའི་བཤེས་གཉེན་རེད་གསུངས་རེད། ངན་པ་སྒྲུབ་བྱེད་ཀྱི་གང་ཟག་ཐམས་ཅད་ཀྱི་འབྲེལ་བ་བྱས་པ་ནི་འཁོར་བ་སྡུག་བསྔལ་ཙམ་ཅན་མཐའ་གཅིག་ཏུ་བྱས་ནས་མཐའ་མ་ངན་སོང་གསུམ་གྱི་གནས་ལ་ཡར་དེ་ནས་ཅིག་གཤེགས་ཐུབ་པ་དང་འདྲེན་ཐུབ་པ་ལྟ་བུ་དེ་བླ་མ་དགེ་བའི་བཤེས་གཉེན་ལ་བརྟེན་ནས་བྱུང་བའི་བཀའ་དྲིན་རེད་གསུངས་རེད། དེ་ཡིན་པས་ན་དེ་འདྲ་བའི་གི་བླ་མ་སངས་རྒྱས་ཀུན་དང་མཉམ། གནོད་པ་བྱ་རྒྱུ་སྡིག་པའི་ལམ་འདྲེན་པ། ཟོལ་མེད་དད་པས་བསྟེན་པའི་སྐྱེས་བུ་ལ། མངོན་མཐོ་ངེས་ལེགས་ཡོན་ཏན་ཆར་བཞིན་འབབ་ཞེས་གསུངས་སོ་གསུངས་པ་རེད། དེ་ལྟ་བུ་ཅན་དེ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པས་གསུངས་ཏེ། ད་དེ་ལྟ་བུ་གི་བླ་མ་དེ་དག་ཐམས་ཅད་སྐད་གཉིས་ན་ནི་ཡོན་ཏན་ངོས་ནས་སངས་རྒྱས་ཐམས་ཅད་དང་འདྲ་འདྲ་རེད་དེ། བཀའ་དྲིན་གྱི་ངོས་ནས་སངས་རྒྱས་ཐམས་ཅད་ལས་ལྷག་པར་ཅན་གྱི་ཁྱད་པར་དུ་འཕགས་དགོས་པ་ཅན་གྱི་རེད་གསུངས་རེད། བཟང་པོའི་འབྲེལ་ཚད་ཚེ་འདི་ལ་སངས་རྒྱས་ཐོབ་ཐུབ་མཁན་ནི་ངན་པ་ཐམས་ཅད་ཀྱི་འབྲེལ་བ་བྱས་ན་ངན་སོང་སྤོང་ཐུབ་པ་ལྟ་བུ་མཐའ་མ་དེ་འདྲའི་བྱུང་བ་ཅན་གྱི་རེད། དེ་ལྟ་བུ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས། བླ་མ་དགེ་བའི་བཤེས་གཉེན་འདི་འདྲའི་གི་ཐད་ཚ་ནས་བཟུང་སྟེ་ཟོལ་མེད་ཀྱི་ཡིད་ཆེས་ཀྱི་སྒོ་ནས་དད་པ་རྩེ་གཅིག་པ་དང་ཡིད་ཆེས་རྩེ་གཅིག་པའི་སྒོ་ནས་དེ་ནས་བསྟེན་དགོས་པ་ཅན། དེ་ཅིག་དེ་བསྟེན་པ་བྱས་ན་ཕན་པའི་གི་འབྲས་བུ་ཅི་བྱུང་རེད་ཟེར་ན། རང་ན་ཚེ་འདི་ཉིད་ལ་སངས་རྒྱས་རྒྱལ་བའི་གི་སྐུ་གསུམ་དང་ཡེ་ཤེས་ལྔ་གི་ཡོན་ཏན་ཐམས་ཅད་རང་རྒྱུད་ཚེ་འདི་ཉིད་ལ་ཐོབ་ཐུབ་པ་ཅན། དེ་ལྟར་མ་བྱུང་ན་ཡང་འཁོར་བ་མཐར་ཕྱིན་བྱེད་ཐུབ་པ་ཅན། དེ་ལྟར་མ་བྱུང་ན་མཐའ་མ་ངན་སོང་གསུམ་གྱི་སྐྱེ་སྒོ་ཁེགས་ཐུབ་པ་ཅན་གྱི་ཡོན་ཏན་དེ་བླ་མ་དགེ་བའི་བཤེས་གཉེན་ལ་ངེས་པར་དུ་བསྟེན་ཐུབ་ན། བསྟེན་ཤེས་ན་བྱུང་རྒྱུ་ཡོད་པ་100%་རེད། དེ་སྙིང་པོ་ལེན་ཤེས་དང་མི་ཤེས། ལེན་དང་མི་ལེན་རང་རང་ལག་རེད་དེ་ཡོད་རེད་མ་གཏོགས། གལ་ཏེ་ལེན་ན་བླ་མ་དགེ་བའི་བཤེས་གཉེན་ཚད་དང་ལྡན་པ་འདི་འདྲའི་འབྲེལ་ཚར་ནས་བཟུང་སྟེ་མཐའ་མ་དེ་འདྲའི་གི་དངོས་གྲུབ་དེ་རང་རྒྱུད་ལེན་རྒྱུ་ཡོད་པ་དང་ཐོབ་ཐུབ་པ་100%་རེད་གསུངས་རེད། དེ་ལྟ་བུ་ཅན་གྱི་ཡིན་འདུག་ཞེས་གསུངས་སོ་གསུངས་རེད། ད་དེ་གི་ཐོག་མར་བླ་མ་བརྟག་ཚུལ་བསྟན་པ་ཟེར་བ་དེ་གི་བླ་མ་ཐོག་མ་བརྟག་ལ་མཁས་པ། བར་དུ་བླ་མ་བསྟེན་ལ་མཁས་པ། ཐ་མ་དགོངས་སྤྱོད་ལྷ་ལ་མཁས་པ་ཟེར་རྣམ་པ་གསུམ་ཡོད་པའི་ནང་ནས་ཐོག་མར་བླ་མ་བརྟག་ལ་མཁས་ཚུལ་གྱི་དེ་ནི་ས་བཅད་དང་པོ་དེའི་སྒོ་ནས་རྫོགས་པ་ཡིན། ད་ང་རང་ཚོ་དེ་རིང་དེའི་སྟེང་དུ་བཞག་རྒྱུ་ཅན། ཨོ་དེ་འདྲ་ཡིན། ཨོ་ཐུགས་རྗེ་ཆེ།